མཛའ་བརྩེ་ལྡན་པའི་གཞིས་ཀ་རྩེ་གྲོང་ཁྱེར་གྱི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། སླར་ཡང་ཕ་ཡུལ་གཞིས་ཀ་རྩེ་ལ་ཡོང་བྱས་འཁྲབ་སྟོན་བྱེད་རྒྱུ་བྱུང་བས་དགའ་པོ་ཞེ་པོ་བྱུང་ང་། དེ་ད་ཡིན་ནའི་ལས་དེ་ཤག་ངས་དགོད་བྲོའི་གཏམ་ལས་ཤེས་ཀྱི་མེད་ད་ཡང་། རྒྱུ་མཚན་གཙོ་བོར་དེ། ངའི་རོགས་པ་རྒན་བསོད་རྡོར་ལགས་ཟེར་མཁན་ཅིག་མི་འདུག་གས། བ་ད་མི་འདི་ལ་རྒྱུ་དག་རྐང་གཅིག་འཁོར་མི་འདུག་ད། བྱས་ཙང་ང་གཉིས་ཁ་ཁ་བྱས་ཚར་བ་རེད། ད་དེ་ཤག་ང་རས་གཞས་ཅིག་བཏང་ག་བྱེད་ཀྱི་ཡོད། དེ། དེ་རིང་བཀྲ་ཤིས་པའི་ཉིན་མོ་དེ་རྣམ་པ་ལྷན་རྒྱས་ལ་ང་རང་གིས་གཞས་ཅིག་ཕུལ་གྱི་ཡིན། ལྷན་རྒྱས་མཉེས་པོ་ཡོང་བའི་སྨོན་འདུན། མཉེས་པོ་100%ཡོང་གི་རེད་ད། ཡག་པོ་བྱས་གསན་གནང་ལ། བཀྲ་ཤིས་ལ། བཀྲ་ཤིས་ལ་ནི་ཅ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 ི། ཅོ་ག་རེ་གནང་གི་མེད་ད། རྒན་རྡོ་གྲགས་ལགས། ང་ཁྱེད་རང་དགའ་པོ་ཞེ་པོ་ཡོད་ལེ། ཨ་ལེ་ལགས་སེ། སྔོན་ལ་ངས་གཞས་འདི་མ་བཏང་། གཞས་བཏང་གནང་མ་རེད། སྙན་པོ་ནི་མི་འདུག་ལགས། ཨ་ཙི་སྐུ་ཚེ་ཞུས་མ་གཏོགས་ཅིག་གིས་ང་ཁྱེད་རང་གི་གཏམ་སྤྱོད་ལ་ཡང་དགའ་པོ་ཞེ་པོ་ཡོད་ལེ། ཨ་ལེ་ལགས་ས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 ེ། རྒན་ལགས། མཉམ་པོ་པར་ཅིག་སྐྱོན་འགྲིག་གི་རེད་པས། ཨོ་ཡོ་ཡོ་ཡོ་ལགས་སེ་ལགས་སེ། ལགས་སེ་ལགས་སེ། རྒན་ལགས། ཨོ། དེ་མཚན་ཅིག་བཀོད་གནང་འགྲིག་གི་རེད་པས། མིང་བྲིས་ད་ལགས། ཨོ་ལེ། ཨོ་ཙི། ལགས་སེ་ལགས་སེ་ལགས་སེ་ལགས་སེ། ལགས་སེ། མཚན་ག་འདི། མཛུབ་ཐེལ་ཅིག་སྐྱོན་རོགས་གནང་དགོས་ཆེ། མཛུབ་ཐེལ་ཅིག་རྒྱག་པ་རེད། འོང་ལེ། ང་ཁྱེད་རང་མཛུབ་དེ་དགའ་པོ་ཞེ་པོ་ཡོད་ལེ། ལགས་སེ་ལགས་སེ་ལགས་སེ། ལགས་སེ་ད། ཨོ་ཙི་མཛུབ་ཐེལ་ཅིག་ད་རྒྱབ་ད་ཟེར་ཉེ། ཨོ་ཧའི། དེ། ད་ཡིན་ན་དཔང་རྟགས་ཆ་ཚང་རག་དཔང་རྟགས་ཡིན་ན་ཅི། དཔང་རྟགས་ལ། ཨོ་ཙི། བསོད་རྡོར་ལགས་རེད་འདུག་ཨ་ནི། རྒན་རྡོ་གྲགས་ལགས། ལོ། ཤི་ལ་སྐྱོབ་ནས་ལས་གོ་ངན་ཕྱི་ལོག་རེད། ཁྱེད་རང་ང་ག་ཚོད་གཡོལ་གནང་ནས་ལས་དེ་རིང་འདིར་ཐུག་སོང་ཨ། གལ་སྲིད་དེ་རིང་འདིར་མ་ཐུག་པ་ཡིན་ན་ང་ཁར་ཐུག་མཐོང་སྨོན་འགྲོ་དགོས་བསམ་བྱུང་། ཆུ་ཚན་སྐྱོན་ག་ལ། ག་རེ་ཆུ་ཚན། བུ་ལོན་ལེན་ག་བུ་ལོན་ལེན་ག་ལ། དེ། ཁྱེད་རང་གཟིགས་གནང་ད། རྡོ་རྗེ་གྲགས་པས་བསོད་ནམས་རྡོ་རྗེའི་འགྲམ་ནས་མི་དམངས་ཤོག་སྒོར་ཁྲི་10་གཡར་བའི་འཛིན་དུ། ཨོ་ཙི། མིང་བྲིས་མཛུབ་ཐེལ་དང་རྒྱབ་འདུག་ཨ་ནི། ལྷན་རྒྱས་ཚོ། རྒན་རྡོ་གྲགས་ལགས་ཀྱིས་ལོ་5འི་གོང་ལ་ཡང་ངའི་རྩ་ནས་སྒོར་མོ་ཁྲི་10་ཅིག་གཡར་བ་རེད། ཡིན་ནའི་ལས་སྐྱིན་པ་ཁྱོན་ནས་སྤྲད་མི་འདུག་ག་ལ། ད་དུང་ང་རྒྱུ་བདག་མི་འདུག་ཡིན་ན་ཅི། བུ་ལོན་ད་གཡར་བ་ཡིན། ཡིན་ནའི་ལས་ཁྲི་2་མ་རེད་པས། རེད། ཁྲི་2་བྱས་པ་ཐེངས་མ་ལྔ། ལྔ་གཉིས་ཀྱི་གཉིས། ལྔ་གཉིས་ཀྱི་10། ཨོ་ཙི་མི། ཁྲི་10་ག་འདྲ་ཆགས་པ་རེད་པས་ད། ཧོ་ཙི་རྒན་རྡོ་གྲགས་ལགས། ཁྱེད་རང་གསན་ཨ། དང་པོ་དང་པོ། བཀྲ་ཤིས་ཇ་ཁང་གི་ལྕགས་ཐོབ་འགྲམ་དེ་ནས་ཁྱེད་རང་གིས་ང་ག་རེ་གསུངས་པ། གྲོགས། ཀུ་ཅི་ཀུ་ཅི་ད་རེད། ང་ཉེ་ཆར་མོ་ཊ་ཞིག་ཉོ་དགོས་ཡོད་པ། དངུལ་ཏོག་ཙམ་འདང་མ་སོང་། ཁྲི་2་གཡར་རོགས་བྱེད་དང་ཨང་གོ། ངས་རོགས་པ་རྩིས་བྱས་ཁྲི་2་གཡར་བྱུང་ཨ། གཡར་བྱུང་། གཡར་བདེན་པ་གཡར་བྱུང་། དེ་ནས་དེ་སྟག་གྲུ་ཁའི་ལམ་ཁ་ཟུར་དེ་ཡ་ཁྱེད་རང་གིས་ངའི་མོ་ཊ་ཁ་བཀག་བྱས་བྱས། ཧོ། བསོད་རྡོར། ང་ཨ་ཅེའི་གདོང་བཟོ་གི་ཡོད་པས་ནི་དངུལ་ཁྲི་2་ཅིག་འདང་མ་སོང་། ཡང་ཁྲི་2་ཅིག་གཡར་སོང་ཨ། གཡར་བྱུང་གཡར་བྱུང་། ཁྲི་2་གཡར་བྱུང་གཡར་བྱུང་། ཏག་ཏག་ད་དུང་གཞུག་གུ་ང་ཁ་པར་བརྒྱབ་བྱས་བྱས་ཡང་། ཨ་ལོ། བསོད་རྡོར་གྲོགས། ང་ད་ལྟ་གསང་ཡག་ལ་སླེབས་བསྡད་ཡོད་པ། འགྲོ་སོང་ཏོག་ཙམ་འདང་མ་སོང་། སྐུ་མཁྱེན་ཁྲི་2་རང་གཉིས་གཡར་རོགས་བྱེད་དང་ཨང་གོ། ངས་གྲོགས་པོའི་ལ་རྒྱར་བལྟས་བྱས་གཡར་བྱུང་ཨ། གཡར་བྱུང་། གཡར་བདེན་པ་གཡར་བྱུང་ད། དེ་ནས་གཞུག་གུ་ལྟོས་ཨ། ཏག་ཏག་སྤུ་ཤིང་བཅས་ཀྱི་གསང་སྤྱོད་ཟུར་ལྟ་ག་ཁྱེད་རང་། ཁྲི་2་གཡར་བྱུང་། ཁྲི་2་གཡར་བྱུང་། ད་དུང་དེ། གངས་ཞིབ་ཅིག་བོ་བའི་ཞོགས་ཀས་ཅིག་ཁྱེར། ཁྲི་2། ཁྲི་2་གཡར་བདེན་པ་གཡར་བྱུང་ད། ཁྱོན་བསྡོམས་པས་ཁྲི་10་ཏག་ཏག་རེད་མི་འདུག་གས་ནི། རེད་ཤག་ཁྲི་10་རེད་ཤག་ད། ད་ཕྱིན་ན་དངུལ་སྤྲོད་ད། སྤྲད་ཀྱི་མེད་ནི། འུ་ཚོས། དངུལ་ད་ག་འདྲ་པོ་བལྟས་ཏེ་བྱས་ལ་སྐད་ད་ག་རབ་རྒྱག་ཡ་གར་ཏོག་ད། ཧོ་ཙི་ལྷན་རྒྱས་ཚོ་གཟིགས་དང་ད། དང་པོ་ངའི་རྩ་ལ་ཡང་དངུལ་ཚུར་གཡར་དུས་ཙམ་པ་གཉོམ་ཆུང་ཆུང་རེད། ད་གཞུག་གུ་ངས་དངུལ་ལེན་ག་འགྲོ་དུས་ཙམ་པ། རྣམ་འགྱུར་དེ་འདྲས་ཁྱོན་ནས་མ་རེད་ད། འུ་ཚོས། ངས་རྣམ་འགྱུར་ག་འདྲ་བསྟན་བྱུང་ཡ། རྒན་རྡོ་གྲགས་ལགས། ཁ་སང་ཁྱེད་རང་གིས་མོ་ཊ་ཉོ་ཡག་གི་དངུལ་འདང་མ་སོང་བྱས་ངའི་རྩ་ནས་ཁྲི་2་ཞིག་གཡར་སོང་། སྐུ་མཁྱེན་དེ་ཅིག་སྤྲད་རོགས་གནང་ད། དེ་དུས་ཉོས་ཀྱོག་མོ་ཊ་དེ་ཕར་བཙོང་ཚར་བ་རེད། ཁྲི་2་ལས་མེད་པ་སྐད་ད་ག་རབ་རྒྱག་ཡ་གར་ཏོག་ད། ཟླ་བ་རྗེས་མ་དེ་སྤྲད། རྒན་རྡོ་གྲགས་ལགས། ཁ་སང་ཁྱེད་རང་གིས་ཨ་ཅེའི་གདོང་པ་བཟོ་དགོས་ཞེས་ཡང་ཁྲི་2་ཅིག་གཡར་གནང་སོང་། ད་ཁྱོན་བསྡོམས་པས་ཁྲི་4་རེད། སྐུ་མཁྱེན་དེ་ཅིག་སྤྲད་གནང་ད། གདོང་པ་བཟོས་ཀྱོག་ཨ་ཅེ་དེ་བརྗེད་ཚར་བ་རེད་ད། འུ་ཚོས། ཧོ་ཙི། ཟླ་བ་རྗེས་མ་ལ་སྤྲད་དགོས་བྱས་ང་ནི། རྒན་རྡོ་གྲགས་ལགས། ཁྱེད་རང་གིས་ཁ་སང་གསང་ཡག་ལ་ཡོད་འགྲོ་སོང་བཏང་ཡག་དངུལ་དེ་འདང་གི་མི་འདུག་བྱས་ཡང་དངུལ་ཅིག་གཡར་སོང་། སྐུ་མཁྱེན་དེ་ཅིག་སྤྲད་གནང་ད། འུ་ཚོས། ངས་གསང་ཡག་ལ་ལོ་མེད་ད། བྱས་ན། བསམ་ཡས་ལ་ཡོད་བྱས། ཨ་ཙི། གང་ལྟར་ང་འདི་བསྡོམས་པས་ཁྲི་10་ཏག་ཏག་ཡོད། དངུལ་སྤྲོད་ད་ད། ཨོ་ཙི། མི་འདི་དེ་འདྲའི་སུན་པ་ལ་ཨ་ནི། མ་གཞི་ནས་ཁྱེད་རང་གི་བསམ་པ་ང་ བུ་ལོན་གཡར་བྱས་མ་སྤྲད་མཁན་མི་དེ་འདྲ་རེད་བསམ་གྱི་འདུག་གས། བསམ་གི། བསམ་ནས་ལེན་ག་ཡོང་བྱས་ག་རེ་བྱེད་ཨ་ནི། ཧོ་ཙི། ད། རྒན་ལགས། ངས་དང་པོ་ཁྱེད་རང་རོགས་པ་བརྩིས་བྱས་དངུལ་གཡར་བ་ཡིན། ད་ཁྱེད་རང་གིས་ང་རོགས་པ་བརྩི་གི་མ་རེད་པས། ངས་རོགས་པ་བརྩི་གི་མི་འདུག་ཟེར། ཧོ་ཙི་ལ། སྐབས་དེ་དུས་ཙམ་པ། ངས་ཁྱེད་རང་རོགས་པ་བརྩིས་བྱས་མི་གཞན་དག་འགྲམ་ནས་དངུལ་མ་གཡར་བ་ཁྱེད་རང་འགྲམ་ནས་གཡར་བྱུང་ང་། ཨོ་ཙི་ལ། ད་བྱས་ན་ངས་ཁྱེད་རང་ལ་ཕར་ཐུགས་རྗེ་གནང་ཞུ་དགོས་རེད་པས། འདྲ་པོ་རེད། མ་གཞི་ནས་ཁྱེད་རང་གིས་ང་དངུལ་གཡར་རྒྱུ་བྱུང་བ་དེ་ཁྱེད་རང་གི་བསོད་ནམས་རེད་ད། བསོད་ནམས་མ་རེད། འོ་ན། བསོད་ཉམས་རེད། བསོད་ཉམས་ཟེར་ན། བསོད་བདེ་ཉམས་སྐྱོ་རང་རེད་ད། ད་རྒན་ལགས། ཁྱེད་རང་གིས་གྲོགས་པོའི་ལ་རྒྱ་གཟིགས་བྱས་དངུལ་འདི་སྤྲད་གནང་དང་། ཙི་ད། དངུལ་ཡོད་ན་ལ་རྒྱ་རེད། དངུལ་མེད་ན་ཕག་སྐྱག་རེད་ད། ཧོ་ཙི། ད་ཡིན་ན། དུས་རྣམས་མི་འགྱུར་མི་རྣམས་འགྱུར་ཟེར་ཡ་དེ་དངོས་གནས་རེད་ཤག་ད་བསོད་རྡོར་ལགས་ཁྱེད་རང་ཡི་སེམས་སྡུག་དེ་འདྲ་གནང་དགོས་མ་རེད་ཨ་ནི། དེ། བུ་ལོན་ལེན་པ་སྡུག་རུས་དགོས་རེད་ད། ང་ཚོ་བོད་ཀྱི་གཏམ་དཔེ་ལ་མི་འདུག་གས། བརྩོན་འགྲུས་ཅན་གྱི་རྡོ་ལ་ཨི་ཁུང་འབིགས་བྱས་པ་རེད། ཡོང་ཨ། ད་ད་རེས་ཁྱེད་རང་གིས་ངའི་འགྲམ་ནས་བུ་ལོན་ལེན་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུས་གོ། འགྲིག་སོང་ངས་ད། ཨོ་ཙི། ལྷན་རྒྱས་གཟིགས་དང་ད། བུ་ལོན་སྤྲོད་མཁན་གྱིས་བུ་ལོན་ལེན་མཁན་ལ་ཡ་ཚུར་སེམས་གསོ་གཏོང་དགོས་རེད་ད། དེ། མ་གཞི་ནས་ཁྱེད་རང་གཟིགས་དང་། ད་དེ་ཤག་བུ་ལོན་ལེན་ཡ་ལ་དཀའ་ལས་ག་ཚད་མི་འདུག་གས། ངས་གིས་མི་གཞན་དག་ལ་དངུལ་གཡར་བཏང་བཞག་ཡོད། ཁོ་ཚོས་ང་སྤྲད་ཀྱི་མི་འདུག་ཁོ་ཚོས་ང་མ་སྤྲད་པ་ང་ཁྱེད་རང་ལ་ག་རེ་སྤྲད་དགོས་རེད་པས་ད། ཨ་ལས། ད་མདོར་བསྡུས་ནས་བཤད་པ་ཡིན་ན་ཁྱེད་རང་ལ་ཡ་བུ་ལོན་སྤྲད་ཡག་གི་དངུལ་མེད་ཟེར་བ་རེད་བ། ང་དངུལ་ཡོད་མ་རེད། ཧོ་ཙི། ང་རྡོ་རྗེ་གྲགས་པ་དངུལ་མེད་དུས་ཉང་ཆུ་གཙང་པོ་སྐམ་གི་རེད། ང་རྡོ་རྗེ་གྲགས་པ་དངུལ་མེད་དུས་གཞིས་ཀ་རྩེ་བང་པས་རྫོགས་ཀྱི་རེད། ང་རྡོ་རྗེ་གྲགས་པ་དངུལ་མེད་དུས་གཞིས་ཀ་རྩེ་མི་ཤོ་རྒྱག་ག་འགྲོ་གི་མ་རེད། ང་རྡོ་རྗེ་གྲགས་པ་དངུལ་མེད་དུས། ད་དངུལ་ཡོད་ན་ངའི་དངུལ་སྤྲོད་དང་། སྤྲད་ཀྱི་མེད། ད་ཁྱེད་རང་ལ་ངའི་དངུལ་སྤྲད་ན་ངའི་དངུལ་ཉུང་རུ་འགྲོ་གི་མ་རེད་པས་ནི། ཨོ་ཙི་ལ། ངས་ཁྱེད་རང་ལ་གཡར་རྒྱུ་དངུལ་འདི་གི་མ་གཞི་ནས་ངའི་དངུལ་རེད་པ་ཨ་ནི། རེད། ང་ལ་མ་གཡར་གོང་ལ་ཁྱེད་རང་གི་དངུལ་རེད། ད་ང་གཡར་ཚར་རྗེས་ངའི་དངུལ་ཆགས་པ་མ་རེད་པས་ནི། ཨོ་ཙི་ཙི་ད་ད། དངུལ་མེད་པ་མ་རེད་ད། དངུལ་ཡོད་ནའི་ལས་བུ་ལོན་སྤྲད་རྩིས་བྱེད་ཀྱི་མི་འདུག་ག་ཨ་ཙི། ཁྱེད་རང་ནི། སྤྲད་ཀྱི་མ་རེད་བསམ་ན་དང་ཐོག་ནས་གཡར་རྒྱུ་བཞག་དགོས་རེད་ཨ་ནི། མ་གཞི་ཁྲི་ཁ་ཤས་ཤིག་ལས་མེད་པ་སྐད་རྒྱག་ཡི་གར་ཏོ་ཨ་ནི། ད་དུང་སྡིངས་ཆའི་སྟེང་ལ་བུ་ལོན་ལེན་ག་ཡོང་གོ་ཆེ་ངོ་ཚ་གི་མི་འདུག་ག་ད། ཏེ་ཏེ། ད་ཀ་ར་བོ་ག་རེད་ད། ད་ཞུ་ད། བཀྲ་ཤིས་ག་རེ་བཀྲ་ཤིས། རྒན་རྡོ་གྲགས་ལགས། ཨ་ཅོ་རྡོ་གྲགས་ལགས། ཨ་ཞང་རྡོ་གྲགས་ལགས། ཨ་ཁུ་ཁྲུང་ཁྲུང་ལགས། ད་སྐུ་མཁྱེན་ངའི་བུ་ལོན་འདི་སྤྲོད་ད། ཨོ་ཙི། མི་འདི་དེ་འདྲའི་སུན་པ་ལ་ང་ནི། ཡོང་ང་ད། ད་ཁྱེད་རང་སྔོན་ལ་ཕར་ཐད་ད། ངའི་བུ་ལོན་འདི་སྤྲད་སྙིང་འདོད་པ་ད་ག་ཨ་ནི་ཁྱེད་རང་ལ་འབྲེལ་བ་ཞུས་ཡོང་ཡོང་པ་འདུག་ག་ལ། ལགས་སེ། ད་དཔང་རྟགས་ནི་ཆ་ཚང་ཡོད། ད་ཡོང་ནི་ཡོང་གི་མ་རེད། ང་ནག་གཉིས་ཁྲིམས་ཁང་ནང་ནས་མཇལ་ཡོང་། ག་རེ་ཟ། ཁྲིམས་ཁང་། ཁྲིམས་ཁང་ད་ཨེ་འདྲ་མ་ལབ་ད་ཨ་ནི། ཤེས་གོ་ཆོག་ང་གཉིས་ལ་རྒྱ་ལ་ལྟ་གི་མེད་པས་ཨ་ནི། ལ་རྒྱ། ཨོ། དངུལ་སྤྲད་ན་ལ་རྒྱ་རེད། དངུལ་མེད་ན་ཕག་སྐྱག་རེད། ཨ་ཙི། ད་ཐད་ཤིག་ཁྲིམས་ཁང་ལ། ད་གིན་ཁྱེད་རང་གི་ཤོག་རྩལ་དེ་དཔང་རྟགས་ནི་ཡོང་གི་མ་རེད་ཨ་ནི། ག་རེ་ཡིན་ན། དེ། ད་གིན་ང་མགོ་སྐོར་བཏང་བྱས་མིང་རྒྱག་རུ་བཅུག་མཛུབ་ཐེལ་རྒྱབ་རུ་བཅུག་པ་རེད་བ། དེ་དཔང་རྟགས་ཕན་ཐོགས་ཀྱི་མ་རེད་དོ། ཁྱེད་རང་བསམ་པ་ལ་ཡ་དཔང་རྟགས་འདི་གཅིག་པོ་རེད་བསམ་བྱུང་ངས། ཨ་ནི་ག་རེ་ཡོད། ངས་ཁ་པར་དང་དངུལ་ཁང་བྱང་བུའི་ནང་ནས་ཁྱེད་རང་ལ་ཡ་དངུལ་བསྒྱུར་པའི་ཐོ་དེ་གི་ཆ་ཚང་ཉར་བསྡད་ཡོད། ལྷན་རྒྱས་ཚོ། ང་ཚོས་མི་གཞན་པ་ལ་ཡ་དངུལ་གཡར་བ་ཡིན་ན་གཡར་འཛིན་དང་དཔང་རྟགས་དེ་ཚོ་ཡག་པོ་བྱས་ཉར་གནང་དགོས་འདུག་ག་ཨོ་ཙི། ཁྱེད་རང་གིས་ང་ཡིད་ཆེས་འདི་འདྲ་ཞིག་ཡོད་མ་རེད་པས་ད། ཡིད་ཆེས། རྒན་རྡོ་གྲགས་ལགས། ཁྱེད་རང་དགོངས་པ་བཞེས་གནང་དང་། ཡིད་ཆེས་ཟེར་ཡག་དེ་ཕན་ཚུན་རེད། དང་པོ་ཁྱེད་རང་ལ་ཡ་དཀའ་ངལ་འཕྲད་དུས་ཙམ་པ་ངས་རོགས་པ་བྱས་བྱས་དངུལ་གཡར་བྱུང་ཨ། ཡིད་བདེ་གཡར་བྱུང་གཡར་བྱུང་། དངོས་གནས་བྱས་པ་ཡིན་ན། ཁྱེད་རང་གིས་རང་འགུལ་གྱི་ངང་ནས་བཀའ་དྲིན་ལ་ཡ་བསམ་ཤེས་གནང་བྱས་ངའི་དངུལ་དེ་ཚུར་སྐྱིན་པ་སྤྲད་གནང་དགོས་རེད། རེད་ད་རེད། དངོས་གནས་ཡིན། ད་ཁྱེད་རང་མི་ཀུན་གྱིས་ཁྱེད་རང་ལ་ཡ་ཡིད་ཆེས་མེད་པ་དང་གྲོགས་པོའི་ལ་རྒྱ་རྡོག་རྫིས་བཏང་མཁན་ཅིག་གནང་འདོད་ཡོད་པ་ཡིན་ན། ཉི་མ་དེ་རིང་ནས་བྱས་བྱས་ང་ཡང་ད་ག་ཡིན། ཨ་ཙི། གྲོགས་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 གྲོགས། ཨེ་འདྲ་མ་ལབ་ད། བུ་ལོན་སྤྲད་དགོས་སྤྲད་དགོས། དངོས་གནས། དངོས་གནས་སྤྲད་དགོས་ད། ད་དྲང་པོ་ཞུས་ན་གྲོགས། ང་རས་མི་ལ་བུ་ལོན་ཆད་བསྡད་པ་རེད་བ། སེམས་ནང་སྐྱིད་པོ་དང་ག་གེ་མི་འདུག་ཡིན་གོ་ཆོག་ཡོང་ཨ། དེ་རིང་ངས་གྲོགས་པོ་རང་ལ་བུ་ལོན་ཆ་ཚང་སྤྲད་རྒྱུ་ཡིན་པ་གང་ཞིག་ལ། ང་སྔོན་མ་དཀའ་ངལ་ཐུག་དུས་ཁྱེད་རང་གི་རོགས་པ་བྱས་པ་ཐུགས་རྗེ་གནང་ཞུ་གི་ཡིན་ད། ཨོ་འདུག་སེ་གནང་ད། འོ་འདུག་སེ་གནང་བ་ཡིན་ན། ཨ་ནི་ཁྱེད་རང་ང་ཚོ་ཚང་མས་དགའ་པོ་བྱེད་ཡག་གི་རྒན་རྡོར་གྲགས་ལགས་རང་རེད་ད། ལགས་སེ་ལགས་སེ་ལགས་སེ། ལྷན་རྒྱས་ཚོ། ད་དངོས་གནས་བུ་ལོན་ཟེར་མཁན་དེ་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་འདུག་ཨ། དེ། ཁ་སང་ངའི་རོགས་པ་ཁ་ཤས་ཀྱིས་མི་ལ་བུ་ལོན་ཞེ་དྲག་མ་སྤྲད་ཙང་ཁོ་ཚོ་གཞུག་གུ་ག་རེ་ཟ། 失信人员名单། ཡིད་རྟོན་མེད་པའི་མི་ཟེར་མཁན་དེའི་ནང་ལོགས་ལ་ཚུད་བྱས་དངོས་གནས་ཡིན་གཞུག་གུ་དཀའ་ལས་ཞེ་པོ་ཅིག་བཟོས་སོང་ང་། ད་དེ་འདྲ་གནང་རྒྱུ་མི་འདུག་ག། ཞུས་ཙང་བྱས། ང་ཚོ་ཚང་མས་མིས་ང་ཚོར་རོགས་པ་དང་ཡིད་ཆེས་བྱས་པ་དེ་ཡིན་ཤག་ཤག་ཞིག་བརྩི་རྒྱུ་མི་འདུག་ལ། དྲིན་ལན་ལོག་འཇལ་དེ་བས་ཀྱང་གནང་རྒྱུ་མི་འདུག་ག། ད་ག་རང་རེད། ཡོང་ང་། ད་དེ་རིང་གི་བུ་ལོན་འདི་གི་དེ་ངས་ཁྱེད་རང་ལ་ཆ་ཚང་སྤྲད་ཀྱི་ཡིན། ཐུགས་རྗེ་གནང་། ང་ལམ་སང་ཐད་དོ་ངས། ཨ་ལེ་ལེ་ཞུ་ད་ཞུ་ཞུ་ད། ཨ་ལེ་གཞས་བཏང་གནང་མིན་པས། ཨ་ལེ་ང་གཞས་གཏོང་རྒྱུ་རེད་པ། འོ་རེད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 ། ལགས་སོ་ལགས་སོ་ལགས་སོ། བཀྲ་ཤིས་ལ། ཆད་མ་སོང་ཆད་མ་སོང་ཆད་མ་སོང་། ག་རེ་གནང་སོང་ངས། དེ། དེ་རིང་